ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ར་ས་དཀོན་མཆོག་རྒྱ་མཚོ་ཡིན་འདུག་ད་ང་དེ་ན་སླེབས་བསྡད་ཡོད། ལ་སྟོད་བརྒྱད་ཀྱི་གཞི་རེད། རྩིབས་རི་རྒོད་ཚང་གི་གནས་སུ་སླེབས་བསྡད་ཡོད། ད་རྩིབས་རི་རྒོད་ཚང་གི་དེ་ལོ་རྒྱུས་འདྲ་བོ་ལྟ་ཡོང་ན། ད་ང་ཚོ་རྗེ་བཙུན་མགུར་འབུམ་ལ་བྱས་ན་དེ་ལ་སྟོད་བརྒྱད་ཀྱི་གཞི་རེད། རྗེ་བཙུན་གྱི་སྒྲུབ་གནས་ཡིན་པ་ཞེས་རེད་ཅེས། དེ་ནས་ལྐོག་ཐང་སྒྲུབ་ཕུག་ལ་བཞུགས་པའི་སྐབས་སུ་འབྲི་གུང་རས་པ་དེ་མཇལ་ཡ། དེ་ནས་ཆུ་སྨད་དངོས་ཕམ་ལ་ཞི་བ་འོད་མཇལ། ད་དེའི་སྐོར་དེ་ཡོངས་གྲགས་འདྲ་བོ་ཅིག་གསལ་ཏེ་ཡོད་རེད་བ། རྣམ་ཐར་དེ་ནས་འདི་མ་ཞིབ་ཆ་འདྲ་བོ་བྱས་ན་རྗེ་བཙུན་གྱི་སྒྲུབ་གནས་ཡིན་པ། ལྷག་པར་དུ་རྒོད་ཚང་གི་སྒྲུབ་ཕུག་ཡོད་ས་འདི་ཚང་མ་རྗེ་བཙུན་གྱི་སྒྲུབ་གནས་ཡིན་པ་དེ་འདྲ་ཆགས་བསྡད་ཀྱི་འདུག་དཔེ་ཆ་བཞག་ན་ཡང་མཁར་གྱི་འོག་གི་ཆུ་མཁར་གྱི་བར་དེ་ན་ལ་རྗེ་རྒོད་ཚང་པའི་གི་རྗེ་བཙུན་རིན་པོ་ཆེ་ཞབས་ཕྱི་ཡོད་ས་དེ་ན་སྒྲུབ་པ་བརྒྱབ་པ་ཡིན་སོང་། དེ་སྒྲུབ་ཕུག་ནང་ལོགས་ལ་རྗེ་བཙུན་གྱི་ཞབས་ཕྱི་བྱས། དེ་ནས་རྒོད་ཚང་པའི་གི་ཕྱག་ཕྱི་དེ་མཇལ་ཡོད་བསྡད་པ། ད་དེ་འདྲ་ཅིག་རེད། དེ་ནས་རྒོད་ཚང་ཡོད་ས་ལ་རྗེ་བཙུན་བཞུགས་བསྡད་པའི་དཔང་རྟགས་འདྲ་བོ་ཅིག་དེ་ཆེན་རྒྱལ་ཤུགས་ཀྱི་ད་ཞབས་ཕྱི་ཡོད་ས་དེ་ནས་ཨོ་ཕར་ལ་རྒྱབ་ནས་མར་བབས་པ་ཡིན་ན་དེ་ནས་རས་ཆེན་ཕུག་སླེབས་བསྡད་ཀྱི་ཡོད་རེད། དེ་ནས་རས་ཆེན་ཕུག་ཟེར་ཡ་དེ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་ཡིན་པ། དེ་ཡིན་པ་དེ་ཤེར་གྱི་རྒོད་ཚང་གི་དཀར་ཆག་ཁག་དང་དེ་ནས་བླ་མ་མང་པོ་རྣམ་ཐར་ནང་ལ་གསལ་ཡོང་གི་འདུག་དཔེ་ཆ་བཞག་ན་སི་ཏུ་པཎ་ཆེན་གྱི་རང་རྣམ་རེད། དེ་ནས་འབྲུག་ཁམས་སྤྲུལ་གྱི་རང་རྣམ་རེད། ཨོ་དེ་ཚོ་ནང་ལོགས་ལ་རྒོད་ཚང་དང་རས་ཆེན་ཕུག་མཇལ་ཡང་ཡང་གསལ་བསྡད་ཀྱི་འདུག་དེ་ནས་རས་ཆེན་ཕུག་དེ་རྗེ་བཙུན་གྱི་སྒྲུབ་གནས་ཡིན་པ་ཧ་གོ་ནས་དེ་ནའང་ཐེངས་དང་པོ་ཅིག་བཅར་བས་དེ་དུས་རྩེ་ཡག་པོ་ཞིག་མ་ཆོད་རེད། ན་ནིང་ཅིག་བཅར་བ་རེད། དེ་དུས་ས་ཕྱོགས་འདྲ་བོ་དེ་ཧ་གོ་ནས་དེ་ནས་གྲུབ་ཆེན་རྒྱ་ཤུག་གི་ཞབས་ཕྱི་ཡོད་ས་ནས་མར་ཐག་པ་བཏང་ནས་ཕྱིན་ན་མར་བང་རིམ་དེ་འདྲ་བབས་ནས་འགྲོ་ས་ཡོད་པ། ཡང་མིན་ན་ཞབས་ནས་ཡར་འགྲོ་ས་ཡོད་བསྡད་པ་དེ་འདྲ་ཞིག་ཧ་གོ་བ་རེད། དེ་འདྲ་འགྲོ་མ་ཐུབ་པ་རེད། ད་ད་རེས་ཅིག་བཅར་བ་ཡིན། བཅར་དུས་ད་ལྟ་རྒོད་ཚང་གི་ཞབས་དེ་ན་མ་སླེབས་མཚམས་དེ་ན་ལ་དེ་ནས་ཤར་ངོས་དེ་ན་མཆོད་རྟེན་ཅིག་མཇལ་རྒྱུ་ཡོད་བསྡད་པ། འོ་མཆོད་རྟེན་ཡོད་ས་དེ་ནས་ཁ་ཐུག་ཡར་བྲག་གི་འདབས་ལ་ཕྱིན་ན། ད་དེ་ནས་བྲག་རི་བ་གམ་ཅན་རྒྱང་ནས་མཇལ་བ་ཡིན་ན་དངོས་གནས་རྡོ་རྗེ་གདན་གྱི་དཀྱིལ་ཚང་དང་འདྲ་བོ་ཅིག་ཡོད་བསྡད་པའི་བྲག་དེ་གི་ངོས་ལ། རས་ཆེན་ཕུག་འོ་དེ་ཡོད་རེད། ད་དེ་རི་འདབས་ནས་ཡང་མཇལ་བའི་དབང་དུ་བཏང་ན་ཡང་རྒོད་ཚང་གི་ཤར་ངོས་ཀྱི་བྲག་བ་གམ་ཅན་གྱི་དེའི་ངོས་དེ་ནང་ལ་དཔེར་ན་ཕུག་པ་ཆེན་པོ་ཞིག་ཡོད་དེ། ཕུག་པའི་ནང་ང་ཚོ་དར་ཐག་འཐེན་བཞག་ཡོད། རྒྱང་ནས་མཇལ་བ་ཡིན་ན་དཔེ་དར་ཐག་ཁྲ་ལྷམ་ལྷམ་མཇལ་ས་ཡོད་ས། འོ་ད་དེ་རེད་བཞག་འདུག་དེ་ནས་དེ་མཆོད་རྟེན་ཡོད་ས་དེ་ནས་ཡར་མཇལ་དུས་བྲང་ཁ་ཅིག་འདུག་སྔོན་མ་དེ་ནས་ཡར་སྐས་ཡོད་རེད་ཟེར་གྱི་འདུག་སྐས་དེ་དགོས་ཡ་མི་འདུག་དེང་སང་རྩེད་ཐང་ཐར་འགྲོ་གི་འདུག་དེ་ནས་ཡར་སླེབས་པ་ཡིན་ན་དེ་ནས་དེ་བྲག་ཁུག་ཅིག་ལ། དེ་ནས་སྔོན་མ་བླ་མ་གོང་མ་གི་གདུང་འབུམ་མང་ཐག་ཆོད་ཅིག་མཇལ་ཡ་འདུག་ད་དེ་ཚོ་འཐོར་སོང་རེད། དེ་ནས་ཕར་ནུབ་དེ་ནས་ཕར་ཕྱིན་པ་ཡིན་ན་བྲག་སྐས་ལ་ཕར་ཕྱིན་པ་ཡིན་ན་དེ་ཤར་ཤར་འགྲོ་ས་ཡོད་བསྡད་པ་འགག་ཅིག་འདུག་དེ་ནས་རྩིག་པ་ཞིག་ནས་སྐྱོར་བཞག་སྟབས་བདེ་པོ་འདུག་དེ་ནས་ཕར་ཕྱིན་པ་ཡིན་ན་ཕུག་པ་རང་དེ་ལས་གོང་འོག་གཉིས་འདྲ་བོ་ཅིག་ཡོད་གི། ཤར་ངོས་ལ་བྲག་ཕུག་སྒྲུབ་ཁང་གསུམ་གྱི་དེ་འདྲ་ཤུལ་ཡོད་བསྡད་པ། དེ་ནས་ནུབ་ངོས་དེ་ནང་ལ་ཡང་བྲག་གི་སྣ་དེ་ནང་ལ་སྒྲུབ་ཁང་ཅིག་དེ་ནས་ཁུག་དེ་ནང་ལ་སྒྲུབ་ཁང་གཉིས། འོ་ད་དེ་འདྲ་འདུག་དེའི་སྒང་དེ་ནང་ལ་སྒྲུབ་ཁང་དེ་འདྲ་ཡོད་པ། དེ་ནས་ཡར་སྒང་ལ་ཡར་ཅིག་འཛེགས་པ་ཡིན་ན་དེ་ནས་རས་ཆེན་ཕུག་གི་ཨོ་སྒྲུབ་ཁང་ཡོད་བསྡད་པ་དེ་འདྲ་རེད་ཤག་དེའི་ནང་ལོགས་ལ་སྔོན་མ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་པ་དེ་འདྲ། བཀའ་བརྒྱུད་གཉིས་དེ་བྲག་ལ་དགའ་ཟེར་ཡ་འདྲ་བོ། ད་དེ་སྔོན་མ་གི་བླ་མ་གོང་མ་རྣམས་ཀྱིས་བྱིན་གྱིས་བརླབས་བཞག་པའི་གནས་ཡིན་པ། ལྷག་པར་དུ་རྗེ་བཙུན་རིན་པོ་ཆེ་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་རེད་ཤག་ད་དེ་ནས་ང་ཚོ་ཁ་ཅིག་གིས་གཙང་སྨྱོན་ཧེ་རུ་ཀ་གིས་བསྒྲིགས་བཞག་པའི་རྗེ་བཙུན་གྱི་རྣམ་མགུར་ཐར་པ་ཐམས་ཅད་མཁྱེན་པའི་ལམ་སྟོན་ནང་ལོགས་ལ་སྒྲུབ་ཕུག་28་གསུངས་བཞག་རེད། ཕྱིའི་རྫོང་དྲུག་ནང་གི་རྫོང་དྲུག་ཡང་རྫོང་གཉིས་ཟེར་ཡ་འདྲ་བོ། བྲག་པའི་ཕུག་ཆེན་མ་བྲག་པའི་ཕུག་ཆེན་ཟེར་ཡ་འདྲ་བོ། ད་དེ་ནས་ཅིག་གསང་བའི་རྫོང་དྲུག་ལ་སོགས་པ་དེ་མ་གཏོགས་ཅིག་གི་རྩ་བ་ནས་ཁས་ལེན་གྱི་མེད་ཟེར་འདུག་མཁན་དེ་འདྲ་འདུག་ད་དེ་ཚོ་དཔེ་ཕྱོགས་འདྲ་བོ་ཅིག་མཐའ་གཅིག་ཏུ་ལྷུང་སོང་རེད། རྒྱུ་མཚན་དེ་དེའི་གོང་ནས་མཛད་བཞག་པའི་ཡིག་ཆ་མང་པོ་ནང་ལ་རྗེ་བཙུན་གྱི་རྣམ་ཐར་རེད། དེ་འདྲའི་ནང་ལོགས་ལ་སྒྲུབ་གནས་དེ་ལ་མང་ཙམ་དེ་འདྲ་མང་པོ་གསལ་འདུག་ལྷག་པར་དུ་གཡུང་དྲུང་ཞི་བྱེད་རས་པས་མཛད་པའི་གི་རྗེ་བཙུན་གྱི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་དེ་ནས་སྒྲུབ་ཕུག་116་གི་མཚན་དངོས་སུ་འཁོད་དེ་རེད། དེ་ནས་དེ་ལ་མ་བཀོད་པ་ཡིན་ན་མང་པོ་ཡོང་གི་འདུག་བ། དེ་འདྲའི་གི་ཐོག་ནས་ང་ཚོ་རྒྱ་ཆེ་ཙམ་འདྲ་བོ་ཞིག་དགོངས་པ་བཞེས་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གི་འདུག་དེ་ནས་དེ་ལ་བཅར་ནས། ད་རེས་ཐེངས་གསུམ་པ་འདི་ལ་དངོས་སུ་གི་དེ་ནང་ཡར་ཅིག་སླེབས་སོང་། དེ་ནས་གཞན་ང་རྩད་གཅོད་བཏང་ཡ་འདི་ཅིག་གི་ང་ཚོ་ལོ་རྒྱུས་ཟེར་ཡ་དེ་མི་རིགས་གཅིག་གི་རིག་གནས་ཀྱི་འཕེལ་རིམ་དང་འབྲེལ་སོང་པ། རྣམ་དཔྱོད་དང་འབྲེལ་སོང་པ། སྤོབས་པ་དང་སྙིང་རུས་དང་དེ་འདྲའི་འབྲེལ་སོང་པའི་རྒྱབ་ལྗོངས་ཅིག་ཡིན་དུས། དེ་མི་རིགས་ཀྱི་ལོ་རྒྱུས་བཤད་པ་ཡིན་ན་ཡང་དེ་མི་རིགས་ཀྱི་ལོ་རྒྱུས་དང་འབྲེལ་སོང་པ། ཆོས་ལུགས་དང་འབྲེལ་བ་ཡིན་ན་ཆོས་ལུགས་ཀྱི་ལོ་རྒྱུས་དང་འབྲེལ་སོང་པ། བཀའ་བརྒྱུད་ཀྱི་རྣམ་ཐར་བྱས་ན་བཀའ་བརྒྱུད་རྣམ་ཐར་དང་འབྲེལ་སོང་པ། བཀའ་བརྒྱུད་གོང་མ་དེ་ཚོ་བས་དེ་རི་ཁྲོད་རྐྱང་རྐྱང་འགྲིམས་བསྡད་པ་མ་གཏོགས་ཅིག་གི་གྲོང་ཡུལ་རྐྱང་རྐྱང་འགྲིམས་བསྡད་པ། རྒྱལ་ཁམས་རྐྱང་རྐྱང་སྐོར་མ་ཡིན་པའི་དེ་གི་ཅིག་སྐབས་སོ་སོའི་དུས་སྐབས་སོ་སོ་གི་གནས་སྟངས་དེ་ཚོ་ཡིན་ན་ཡང་གསལ་པོར་རྟོགས་ཐུབ་པ། ད་དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དེ་རིང་ཆེད་མངགས་འདྲ་བོ་བརྙན་དེ་ཚོ་བླངས། དེ་ནས་རྗེས་སུ་རྒོད་ཚང་ལ་ཕེབས་མཁན་ཡིན་ན་ཚང་མས་འདི་མཇལ་བ་ཡིན་ན་འོ་འགྲོ་སྟབས་བདེ་པོ་ཞེ་པོ་ཅིག་ཡོད་བསྡད་པ། འོ་དེ་ནས་ཅིག་དམིགས་བསལ་གྱི་ཅིག་ཚོར་བ་ཟེར་ན་རེད། མྱོང་བ་ཟེར་ན་རེད། བསམ་ཚུལ་ཟེར་ན་རེད། གོ་རྟོགས་ཟེར་ན་རེད། དེ་འདྲ་མང་པོ་ཅིག་སླེབས་ཀྱི་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་ལ་བརྟེན་ནས། དེ་ནས་ཆེད་མངགས་བརྙན་བླངས། བརྙན་བླངས་པ་ཙམ་མ་ཟད་པའི་དེ་འདྲའི་ངོ་སྤྲོད་ཅིག་ཞུས་པ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།